མི་ནི་སོ་ཊ་སེར་ཤུལ་ནང་པའི་རིག་གཞུང་ལྟེ་གནས་ཁང་གི་སྐར་མ་20འི་མཛད་རིམ་གསན་གཟིགས་གནང་མཁན་ཚང་མ་ཡོངས་ལ་འཚམས་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད། དེ་རིང་འདིར་ཕེབས་པའི་གི་སྐུ་མགྲོན་མཁན་པོ་ཡེ་ཤེས་འཕྲིན་ལས། ད་དེང་སང་མང་ཆེ་ཤོས་ཅིག་གིས་མཁན་པོ་ཡེ་ཤེས་ཡེ་ཤེས་ཟེར་བ་དེ་འདྲ་ཅིག་ལབ་བསྡད་འདུག་དེ་ཕར་ལབ་བཞག་པ་ཡིན་ན་གོ་བསྡད་ཡོད་ས་རེད། ཨེ་འདྲ་ཞུ་ཡ་ཡིན། ད་ཁོང་འཁྲུངས་ཡུལ་དེ་ནག་ཤོད་འབྲི་རུ་ནས་བྱས། ཨ་ནི་རྒྱ་གར་ལ་ཚུར། རྒྱ་ཆུའི་ནང་ལ་ཚུར་འབྱོར་བྱས། ཨ་ནི་དྭགས་མོ་སླེབས་པའི་སྐབས་ལ་བི་རུ་སློབ་གྲྭ་ལ་ལོ་གཅིག་གྲངས་གཉིས་ཙམ་ཨ་ནི་དེ་འདྲ་གི་སློབ་སྦྱོང་བྱས། དེ་ནས་སེ་ར་དགོན་པ་ལ་ཨ་ནི་མཚན་ཉིད་ཀྱི་གཞུང་ལ་ལོ་གཉིས་ཙམ། དེ་ནས་རྫོགས་ཆེན་དགོན་པ་ལ་ཨ་ནི་ཀྱི་ནང་ཆོས་ལོ་གཅིག་ཙམ། དེ་ནས་འབྲི་གུང་བྱང་ཆུབ་གླིང་ལ་ཕར་ཕེབས་བྱས་ཨ་ནི་ལོ་གཅིག་ཙམ། དེ་ནས་མར་བལ་ཡུལ་ལ་ཞི་བྱེད་དགོན་པ་ལ་ལོ་དྲུག་ཙམ་ཨ་ནི་ནང་ཆོས་སྦྱོང་། ཨ་ནི་དེའི་ཞོར་ལ་རང་བྱུང་ཡེ་ཤེས་ཀྱི་སློབ་གྲྭ་ལ་ལོ་བཞི་གི་ནང་ཆོས་དབྱིན་ཇི་དེ་ཚོ་ལ་ད་ཕྱི་རྒྱལ་དེ་ཚོ་ལ་ཕར་སློབ་ཚན་བསླབས། དེ་ནས་ཡང་ལེ་ཤོད་ལ་ཨ་ནི་ཀྱི་ལོ་གསུམ་ཕྱོགས་གསུམ་གྱི་མཚམས་སྒྲུབ་པ་དེ་འདྲ་ཅིག་བརྒྱབ་གནང་། ད་དེ་ནས་ཨ་རི་ལ་ཕེབས་བྱས་ནས་2002་དེ་འདྲ་ཅིག་ཆགས་ཡོད་ས་རེད། ཨ་ནི་ཨ་རི་ལ་ཕེབས་བྱས་ནས་ད་ད་ལྟ་University California ཨ་ནི་བར་ཁི་ལི་ཟེར་འདུག་ད་དེ་བ་ལ་ཨ་ནི་ད་ལྟ་PhD་བྱས་བསྡད་འདུག་ད་དེ་རིང་གཙོ་བོ་མཁན་པོ་ལགས་ལ་ཞུ་ཡ་ག་ཡིན་ཟེར་བ་ཡིན་ན། ང་ཚོ་ད་མཁན་པོ་དང་གཅིག་པ་གཅིག་རྐྱང་ཨ་ནི་ནང་ཆོས་ཀྱི་སྟེང་ནས་མང་པོ་ཅིག་སྦྱོང་བྱས། ད་དེ་ནི་ང་ཚོ་གི་ལག་ཁྱེར་དེ་ཚད་ལྡན་ཞེ་པོ་ཅིག་ཡོད་མ་རེད། ད་ང་ཚོ་རྒྱལ་ཁབ་མེད་པ་ཡིན་ཙང་ཚད་ལྡན་ཆགས་མ་རེད་བ། ད་དེ་བྱེད་འོང་དུས་རྒྱལ་ཁབ་ལག་ཁྱེར་ཚད་ལྡན་ཅིག་ལེན་པ་ལ་ད་ཅིག་རྒྱལ་ཁབ་ཡག་པོ་འདྲ་བོ་འདྲ་དང་ཨ་ནི་ཅིག་སློབ་གྲྭ་ཡག་པོ་ཅིག་དགོས་ཡོད་རེད་བ། ད་འདི་འདྲའི་ཅིག་ལ་ཞུགས་ཙམ་དེ་ཀྱང་སློབ་སྦྱོང་དབྱིན་ཇི་དང་ནང་ཆོས་དང་ཆ་ཚང་ཡོད་དེ་ཀྱང་ད་ལྟ་དེང་སང་གི་དུས་ལ་ད་དུང་གཞོན་སྐྱེས་དེ་ཚོ་དབྱིན་ཇི་དང་དེང་དུས་ཀྱི་སློབ་སྦྱོང་ཡག་པོ་ཡོད་རེད། ཨ་ནི་དེ་འདྲའི་ཅིག་མཁན་པོ་ནང་བཞིན་ཅིག་སོང་བ་ཡིན་ན་ཨ་ནི་འགྲོ་སྟངས་འདྲ་བོ་ཅིག་ག་འདྲས་ཅིག་འགྲོ་དགོས་འདུག་ཟེར་ནས་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་ཆ་རྐྱེན་འདྲ་བོ་ག་རེ་ག་རེ་ཚང་དགོས་འདུག་ད་ཁོ་དབྱིན་ཇི་རེད་ནང་ཆོས་རེད། ཨ་ནི་དེ་ལས་གཞན་པའི་གི་ག་འདྲས་ག་འདྲས་དགོས་འདུག་ཟེར་ནས་དྲི་བ་དང་པོ་དེ་དེ་འདྲས་ཞུ་ཡ་ཡིན། ལགས་སོ། དགེ་བཤེས་ངག་དབང་བསྟན་པ་ཐུགས་རྗེ་ཆེ། ངོ་མཐོང་མི་སོང་ན་དགོངས་དག་དེ་ནས་ད་ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་དང་པོ་ཡོང་དུས་དབྱིན་ཇི་གི་ཆུ་ཚད་དེ་དཔེ་དམའ་བོ་རེད། དེ་ཡིན་དུས་ཐོག་མར་དེ་ནས་ད་ལྟ་རིམ་པ་བཞིན་དུ་ད་ལྟ་Adults Course དེ་ནས་ཡར་སོང་བྱས་ནས་དེ་ནས་Community College ཟེར་ནས་ད་སྟབས་བདེ་གི་འགྲོ་ས་དེ་འདྲའི་ཡོད་རེད། ཨ་ནི་དེ་འདྲའི་ལ་ཡུན་རིང་པོ་ཅིག་སོང་རྗེས་ནས་ཨ་ནི་དབྱིན་ཇི་དེ་ཏོག་ཙམ་ཡར་རྒྱས་གཏོང་ཐུབ་བསྡད་ནས་དེ་འདྲའི་བྱས་པ་རེད། ཨ་ནི་དེའི་སྐབས་སུ་ཡང་དེ་མ་ཡིན་པའི་འཛིན་གྲྭ་མང་པོ་ཅིག་ལེན་དགོས་འདུག་ཅེས་ཨང་རྩིས་འདྲ་བོ་ཚན་རིག་འདྲ་བོ་ད་དེ་འདྲའི་མང་པོ་ཅིག་ལེན་དགོས་ཀྱི་འདུག་དེ་ཡིན་དུས་ང་རང་གི་དཀའ་ངལ་ཆེ་ཤོས་འདྲ་བོ་དེ་དེ་འཕྲད་པ་རེད། ད་ཤར་རྒྱག་ཡོང་ནས་རྒྱ་གར་དང་བལ་ཡུལ་ད་ག་ནས་ཡིན་ན་ཕེབས་མཁན་དབྱིན་ཇི་ཆུ་ཚད་ཡག་པོ་ཡོང་མཁན་དེ་འདྲ་ཡིན་ན་ཨ་ནི་ད་ལྟ་གོ་སྐབས་དེ་འདྲ་འདུག་ག་རེ་ཟེར་ན་ང་ཚོ་ངོ་ཤེས་པ་དེ་འདྲ་ཡོད། ཁོང་ཚོ་སླེབས་སོང་། ད་སྤྲུལ་སྐུ་དང་ད་མཁན་པོ་དང་དགེ་བཤེས་དེ་འདྲ་ཡོད་རེད། ཁོང་རྣམ་པ་ཤར་རྒྱག་ཕེབས་ཡོང་ནས་ནི་ཤར་རྒྱག་ཚུད་འགྲོ་ཡག་དེ་འདྲ་འདུག་དེ་མ་གཏོགས་ཁྱེད་ཀྱིས་གསུངས་པ་ནང་བཞིན་དེ་ང་ཚོ་ལག་ཁྱེར་དེ་བརྟན་པོ་མེད་ཡོང་དུས་དེ་ནས་ལམ་སང་ཡང་ཡར་འཛུལ་ཆོག་ཆོག་དེ་འདྲ་མི་འདུག་ད་སྤྱིར་བཏང་ཕར་ཚུར་འབྲེལ་བ་ཆགས་ནས་དེ་ནས་ཧ་གོ་ཡ་དེ་གལ་ཆེན་པོ་རེད་ཤག་ང་དང་པོ་སླེབས་དུས་ཧ་གོ་གི་ཡོད་མ་རེད། དེ་ནས་དབྱིན་ཇི་ཤེས་གི་ཡོད་མ་རེད། ད་དེ་འདྲས་བྱས་ནས་ང་ད་དབྱིན་ཇི་སྦྱོང་ཡག་གི་གོ་སྐབས་དེ་ཡུན་རིང་པོ་ཅིག་རག་པ་རེད། དེ་ནས་དེ་རག་ནས་ད་ལྟ་ཁོ་ལེ་ཇི་ལ་འགྲོ་ཡག་གི་རག་ནས་སྙན་ཞུ་བརྒྱབ་ནས་དེ་ན་ཚུད་རེད། དེ་ནས་དེ་ཚུད་ནས་དེའི་རྗེས་ལ་ད་ལྟ་མ་སི་ཊར་གི་ཌིག་རི་ཟེར་ཡོད་ན་ད་ལྟ་རབ་འབྱམས་པ་དང་། དེ་ནས་དེའི་རྗེས་སུ་འབུམ་རམས་པ་ཚུད་ཡག་ད་ལྟ་དེ་ཚོ་རིམ་པ་བཞིན་དུ་དེ་ནས་དང་པོ་University of California ད་ལྟ་Berkeley ཟེར་རེད། ང་བསྡད་ས་འདི་ན་ང་དང་པོ་དེ་ཚུད་ས་དེ་ན་ཁོ་ལེ་ཇི་ནས་དེ་ན་ཚུད་པ་རེད། 2010་ལ། དེ་ནས་དེའི་རྗེས་ལ་2014་ནས་16་དེ་འདྲའི་ཅིག་གི་བར་དུ་ད་ལྟ་མ་སི་ཊར་གི་ཌིག་རི་དེ་ལེན་པ་རེད། དེ་ནས་ད་དེ་ནས་བཟུང་སྟེ་ད་ལྟ་བར་དུ་དེ་ནས་PhD་གི་ད་ལྟ་ཁོང་ཚོ་པོ་རོ་གྷ་རམ་ཟེར་འདུག་དེ་གི་དེ་སྦྱང་བའི་སྦྱང་ཟེར་ན་ད་དང་པོ་འཛིན་གྲྭ་ལེན་དགོས་ཀྱི་རེད། འཛིན་གྲྭ་ལེན་དུས་ཀྱི་སཾ་སྐྲྀཏ་དང་རྒྱ་ཡིག་དང་དེ་ནས་ད་བོད་ཡིག་ང་ཚོ་ཤེས་བསྡད་ཡོད་རེད། དེ་ཤེས་བསྡད་པ་ཡིན་དུས་དེ་ལ་དམིགས་བསལ་ཁོ་རང་ ཁོང་ཚོ་གི་དེའི་གི་རིན་ཐང་དེ་སྤྲད་གི་ད་ལྟ་སྐད་ཡིག་གི་རིན་ཐང་དེ་རིན་ཐང་ཟེར་ན་དེའི་གི་བརྒྱུད་ནས་དེ་ནས་དེ་སླེབས་གི་མི་འདུག་དེ་ག་འཛིན་གྲྭ་ལེན་ཐུབ་གི་མི་འདུག་དེ་ཡིན་དུས་དེ་ནས་དེའི་ཐོག་ལ་དབྱིན་ཇི་དེ་ཡར་རྒྱས་གཏོང་དགོས་ཀྱི་རེད། དེ་འདྲ་ཡིན་དུས་ལོ་གསུམ་བཞི་ཅིག་ལ་ད་དེ་རང་ལ་ཤུགས་བརྒྱབ་ནས་དེ་ནས་ཕྱིན་པ་རེད། ད་དེའི་རྗེས་ལ་དེ་ནས་ཅིག་གོ་སྐབས་འདྲ་བོ་སླེབས་བྱས་ནས་ད་ད་ལྟ་བྲིས་ཡག་གི་གོ་སྐབས་དེ་སླེབས་བསྡད་པ་རེད། དེ་ཡིན་དུས་ད་དབྱིན་ཇི་གཏན་ནས་མ་ཤེས་མཁན་གྱིས་ན་དང་པོ་ནས་དེ་ལ་ཤུགས་རྒྱག་དགོས་ཡ་འདྲ་བོ་ཅིག་རེད་ཤག་དབྱིན་ཇི་ཤེས་བསྡད་མཁན་གྱིས་ན་ད་ལྟ་འབྲེལ་བ་ཆགས་ན་གོ་སྐབས་དེ་འདྲའི་འདུག་དེ་ནས་ལོ་ལྔ་ཙམ་ལྔ་ཙམ་དེ་འདྲའི་ལ་ཁོང་ཚོ་གི་པེ་ཤག་དེ་གཏོང་བྱས་ནས་དེ་ནས་ཚུར་ཡོང་བྱས་ནས་ད་ལྟ་སྦྱོང་བསྡད་མཁན་ཁ་ཤས་ངའི་ངོ་ཤེས་པ་ཁ་ཤས་ཁ་ཤས་སྤྲུལ་སྐུ་རེད། ཁ་ཤས་མཁན་པོ་རེད། དེ་འདྲའི་ངས་ཁོ་ང་རང་གི་ངོ་ཤེས་བསྡད་པ་དེ་འདྲ་ཡོད། ང་རང་གི་ཅིག་ཕར་སྔོན་མ་སྙན་ཞུ་བརྒྱབ་པའི་སྐབས་སུ་ག་འདྲའི་བྲིས་ཡོད་མེད་དང་ཨ་ནི་དེ་འདྲའི་དེ་འདྲའི་བྱས་ནས་ཕར་ཁོང་རྣམ་པ་ལ་དེ་འདྲའི་རོགས་པ་རེད་ཟེར་ན་མི་འདུག་དེ་འདྲའི་དེ་ཚ་ཞབས་ཞུ་ཡག་གི་དེ་ནི་གོ་སྐབས་འདྲ་བོ་དེ་འདྲའི་རག་སོང་། ལགས་སོ། ཨ་ནི་དེ་ཕི་ལ་ད་རྒྱ་གར་ལུང་པ་ལ་དེ་རེད། ནང་ཆོས་ད་དབྱིན་ཇི་ད་དེ་འདྲའི་གི་ཤེས་ཚད་ཡག་པོ་ཡོད་དེ་ཆོག་ཨ་ནི་ཡོང་ངོ་ཅེ་ཚོར་བསྡད་ལ་ད་ད་ཀོ་ལེ་ཇི་རེད། ད་ཅིག་ངེད་ཚོ་འདི་ལབ་འདུག་ཉེ་བའི་གཙུག་ལག་རབ་འབྱམས་པ། གཙུག་ལག་རབ་འབྱམས་པ། ཨ་ནི་འབུམ་རམས་པ་ཟེར་ད་དེ་འདྲའི་ཐ་སྙད་བཟོ་བྱ་འདུག་ད་དེ་ཚོ་ཉེ་བའི་གཙུག་ལག་རབ་འབྱམས་པ་ཟེར་ན་ཀོ་ལེ་ཇི་འདྲ་བོ་ཅེ་པེ་ཆི་ལར་འདྲ་བོ། ཨ་ནི་དེ་ནས་གཙུག་ལག་རབ་འབྱམས་པ་ཟེར་བ་ཡིན་ན་ཨ་ནི་མ་སི་ཊར་འདྲ་བོ་དེ་འདྲས་ཅིག་བྱེད། ད་PhD་དེ་འདྲས་བྱེད། ད་དེ་འདྲས་ཅིག་བསམ་དེ་འགའ་ཡོད་རེད། ད་དེ་འདྲས་གི་ཡོད་དུས་ད་ཡང་མང་པོ་ཅིག་འབྲེལ་བ་བཟོ་མ་ཤེས་པ། ག་བ་ལ་འབྲེལ་བ་བཟོ་དགོས། སློབ་གྲྭ་ག་འདྲས་ཡིན་མིན་ཧ་གོ་གི་ཡོད་མ་རེད། ད་སྤྱིར་བཏང་ཀ་ལི་ཧྥོར་ནི་ཡ་ཟེར་ཡ་དེ་ལ་ད་ལྟ་University of California་ཟེར་ཡ་དེ་སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་ཡིན་ས་རེད། དེ་འདྲས་བྱེད་དུས་ཕི་ལ་མི་དེ་ཚོ་གི་འབྲེལ་བ་བཟོ་བ་ཡིན་ན་མཁན་པོ་ལགས་ལ་ཡང་ཅིག་ཕར་ཚུར་ཡང་འབྲེལ་བ་འདྲ་བོ་བཟོ་བྱས་ནས་ག་བ་ལ་ག་བ་ལ་ཡང་ཅིག་འབྲེལ་བ་བཟོ་དགོས་རེད། ག་འདྲས་ཟེར་སྐད་ཆ་དྲིས་པ་ཡིན་ན་མཁན་པོ་ལགས་བཞུགས་གནས་དེ་གཟིགས་པོ་འདྲ་བོ་ཅིག་བཟུང་བ་ཡིན་ན་ད་ལྟ་ཕར་སློབ་ཁྲིད་ཅིག་ཁྲིད་གནང་བསྡད་ཡོད་ས་རེད། དེའི་གི་སློབ་གྲྭ་དེའི་གི་ས་ཕྱོགས་ག་བ་ག་བ་ཡིན་མིན་ད་དེ་ཚོ། རེད། ད་ལྟ་ང་བསྡད་ས་དེ་ད་ལྟ་སན་ཧྥ་རན་སིས་ཀོ་གྲོང་ཁྱེར་དེ་གི་ཐག་ཉེ་བ་རེད། ད་མི་མང་ཆེ་གི་སན་ཧྥ་རན་སིས་ཀོ་ཟེར་དུས་དེ་ནས་ཧ་གོ་འགྲོ་གི་འདུག་ད་སློབ་གྲྭ་རང་གི་ས་ཆ་འདི་ལ་ས་ཆའི་མིང་ལ་བར་ཀི་ལི་ཟེར། བར་ཀི་ལི་དེ་ཁོ་རང་གྲོང་པའི་གི་མིང་རེད་ཤག་ཨ་ནི་སློབ་གྲྭ་དེ་ལ་བར་ཀི་ལི་ཟེར་འདུག་ད་དེ་ཁོངས་གཏོགས་འདྲ་བོ་དེ་ཁ་ལི་ཧྥོར་ནི་ཡ་ལ་ག་ནོ་ད་ལྟ་གཞུང་གི་སློབ་གྲྭ་མ་འདྲ་བ་80་ཡོད་ས་རེད། ད་དེའི་ནང་ལ་University of California་ཟེར་འདུག་ད་དེ་གཞུང་གི་སློབ་གྲྭ་རེད་མ་གཏོགས་སྒེར་གྱི་སློབ་གྲྭ་མ་རེད། དེ་ཡིན་དུས་ད་ང་ལ་དེ་འདྲའི་འབྲེལ་བ་བཟོ་དགོས་མཁན་དེ་འདྲའི་ཡོད་ན་ཨ་ནི་ངའི་གི་ད་ལྟ་ཁ་བྱང་དེ་དེ་གི་University of California Berkeley། ད་བསྡུས་ཚིག་འདྲ་བོ་དེ་UC Berkeley་ཟེར་འདུག་ད་དེའི་ཐོག་ལ་དེ་ནས་ང་གི་མིང་དེ་བརྒྱབ་པ་ཡིན་ན་ཨ་ནི་ངའི་ད་ལྟ་དྲ་རྒྱ་དང་ད་ཀྱི་ཨི་མེལ་ཟེར་ན་འདྲ། དེ་ནས་ཁ་པར་ཨང་གྲངས་དང་དེ་སོགས་དེ་ནས་རག་གི་རེད། ཨ་ནི་འབྲེལ་བ་བཟོ་མཁན་ཡོད་ན་དེ་འདྲ་རེད། ད་དེ་མ་ཚད་ང་རང་མཁན་པོ་ཡེ་ཤེས་ཟེར་བ་ཅིག་རེད་བ། རེད། མཁན་པོ་ཡེ་ཤེས་ཟེར་དཔེ་ལེགས་འདྲ་བོ་ཅིག་བཟུང་བ་ཡིན་ན་དེ་ལ། རེད། ད་མཁན་པོ་ཡེ་ཤེས་ཟེར། མཁན་པོ་ཟེར་དུས་KHENPO་དེ་འདྲ་བོ་རེད། དེ་ནས་ཡེ་ཤེས་ཟེར་ཡ་དེ་ང་ཚོ་རྒྱ་གར་གྱི་ནང་གི་བྲིས་སྟངས་YESHI་ཟེར་མ་གཏོགས་E་མ་རེད། དེ་འདྲས་བྲིས་གནང་ན་དྲ་རྒྱའི་ཐོག་ལ་འཚོལ་ན་དེ་ནས་ང་རག་གི་རེད། དེ་ནས་དེ་མ་ཚད་ཀྱི་ངས་ད་རེས་སློབ་ཁྲིད་བྱེད་ཡ་དེ་ད་ང་རང་གི་དཔག་ཚོད་ཀྱི་ང་རང་གི་བོད་ཀྱི་རིག་གཞུང་ལ་ཞབས་ཕྱི་ཞུས་པའི་གི་ཁུལ་རེད། དེ་ཡིན་དུས་ད་འདི་ན་གོ་སྐབས་དེ་རག་ནས་སྔོན་མ་ཁོ་བིད་ཀྱི་ད་ལྟ་ན་ཚ་དེ་མ་བྱུང་སྔོན་ལ། ཏོག་དབྱིབས་ཀྱི་ན་ཚ་དེ་མ་བྱུང་སྔོན་ལ་ངས་ལོ་གཉིས་ཙམ་ཅིག་ཁྲིད་པ་རེད། ཨ་ནི་དེ་ཁྲིད་པའི་སྐབས་སུ་དེ་སློབ་ཕྲུག་དེ་ཚོ་མང་ཆེ་བ་དེ་ད་ལྟ་བོད་ཀྱི་རིག་གཞུང་ལ་ཉམས་ཞིབ་བྱེད་མཁན་གྱི་PhD་གི་ད་ལྟ་གཙུག་ལག་རབ་འབྱམས་པ་ཟེར་ཡིན་ན་འབུམ་རམས་པ་ཟེར་ཡིན་ན་ད་དེ་འབུམ་རམས་པ་དེ་ཁྱད་པར་མི་འདུག་དབྱིན་ཇི་ལོབ་ཤིག་དབྱིན་ཇི་ལོབ་ཤིག་འགྲིག་འདུག་ཨོ་སྟབས་བདེ། དེ་མང་ཆེ་རེད་ཤག་ཨ་ནི་ད་ལོ་ད་ ད་ལྟ་ཁོ་བིད་ཀྱི་སྐབས་སུ་ངས་ཁྲིད་ཡག་བྱུང་མ་སོང་། དེ་དྲ་ཐོག་ནས་ཁྲིད་ཡག་དེ་ཞེ་པོ་ཅིག་ཡག་པོ་མི་འདུག་དེ་ནས་ད་ལོ་ངས་འགོ་བཙུགས་ནས་ཡང་བསྐྱར་ཁྲིད་པ་རེད། འདིའི་སློབ་དུས་འདི་ལ་ང་ཚོ་དེ་ནས་བོད་པ་ཡིན་པ། བོད་རིགས་འདི་ན་སྐྱེས་བསྡད་པ། ཨ་ནི་བོད་སྐད་ཁྲ་ལ་ཁྲི་བུ་ཤེས་བསྡད་པ་ཅིག་ལ་བོད་ཡིག་དེ་ཡག་པོ་མ་ཤེས་པ་དེ་འདྲའི་སློབ་ཕྲུག་ཁ་ཤས་བྱུང་སོང་། ཨ་ནི་ཁོང་ཚོ་ལ་ཅིག་སྐད་ཆ་དྲིས་པ་ཡིན། དེ་ཡིན་དུས་ཁོ་རང་ཚོ་གིས་ད་ལྟ་སྤྱིར་བཏང་ཉེ་བའི་འབུམ་རམས་པ་ཟེར་ན་དང་ཁོ་ལེ་ཇི་ཐོག་མར་ཤེས་པ་ལ་དེ་གི་ཆ་རྐྱེན་དེ་ཚང་དགོས་ཀྱི་རེད། ཆ་རྐྱེན་དེ་ག་རེ་ཚང་དགོས་ཀྱི་རེད་ཟེར་ན། སྐད་རིགས་དེ་དབྱིན་ཇི་མ་ཡིན་པའི་སྐད་རིགས་ཅིག་ཤེས་དགོས་ཀྱི་རེད། ད་དེ་ཡིན་དུས་ཁ་ཚོ་བོད་རིགས་དེ་ཡིན་དུས་ཨ་ནི་བོད་རང་གི་རིག་གཞུང་ལ་དང་ཨ་ནི་དེ་འདྲའི་གི་ཆེད་དུ་ཡིན་ན་རེད། དེ་ནས་ཕ་མ་ནང་ཚང་སྐད་ཆ་ལབ་ཡག་གི་ཆེད་དུ་ཡིན་ན་རེད། དེ་བོད་ཡིག་དང་བོད་སྐད་དེ་སྦྱོང་ན་ཡག་པོ་འདུག་དེ་འདྲས་དྲན་སོང་། དེ་ནས་དེ་འདྲས་ཡིན་དུས་ཚུད་ནས་ང་དེ་ནས་བོད་ཡིག་ཁྲིད་ཀྱི་ཡོད་པ་དེ་ཧ་གོ་ནས་ཁོང་ཚོ་ཡོང་ཡིན་ཟེར་ནས། ང་གི་ད་ལྟ་བོད་ཡིག་ཁྲིད་ཡོད་པ་དེ་དྲ་ཐོག་ལ་ཡོད་རེད། དེ་ངའི་མིང་དེ་ནང་ན་དེ་འདྲས་ཧ་གོ་གི་རེད་ལ། ཨོ་ཨ་ནི་དེ་ཡག་པོ་འདུག་དེ་སྤྱིར་བཏང་གི་ང་ཚོ་བོད་པ་སྤུ་གུ་དེ་ཚོ་དེ་ལ་བར་ཁི་ལི་ཟེར་ཡ་བར་ཁི་ལི་ལ་ཟེར་བའི་དེའི་ཡུ་ནི་ཝར་སི་ཊི་སློབ་གྲྭ་བོད་པ་སྤུ་གུ་མང་པོ་ཡོད་ཀྱི་རེད། ད་ཁོ་ཡིད་ལ་ད་དེའི་གི་འབུམ་རམས་པ་སྐྱེ་བ་ལ་ཨ་ནི་དེའི་གི་མ་སི་ཊར་དང་དེ་བ་སྐྱེ་བ་ལ་སྐད་རིགས་ཀྱི་ལེན་དགོས་ས་རེད། ཨ་ནི་དེ་འདྲ་བྱེད་འོང་དུས་སོ་སོ་གི་སྐད་རིགས་ཨ་ནི་དེ་འདྲའི་གི་དེ་ལ་ད་ལྟ་མཁན་པོ་ལགས་དེ་ལ་ཡོད་དུས་བསླབ་མཁན་ད་ཀྱི་མཁན་པོ་ལགས་ད་ལྟ་གཙོ་བོ་བསླབ་ཡག་དེ་ང་ཚོ་གི་བོད་ཡིག་དང་བོད་སྐད་དང་དེ་ཚོ་བསླབ་པ་ས་རེད། དེའི་གི་སློབ་གྲྭ་དེའི་ནང་ལ་འདི་འབྲེལ་བ་སོང་ན་སྟབས་བདེ་བོ་འདུག་ད་ལྟ་ཡང་དེ་ལ་སློབ་གྲྭ་ཆེན་པོ་རེད། དེ་བྱེད་དུས་བོད་པའི་གི་སྤུ་གུ་དེ་འདྲའི་མཁན་པོ་དེ་ལ་བསླབ་ཡོད་ཨང་མགོ་མ་ཚོས་མཁན་མང་པོ་ཡོད་ཀྱི་རེད། སོ་སོའི་སྐད་དང་རིག་གཞུང་དེ་སྐད་མཉམ་དུ་སྦྱོང་བྱས་ན་སྟབས་བདེ་བོ་ཡོད་ས་རེད་དེ། རེད་ལ། ད་སྤྱིར་བཏང་སློབ་གྲྭ་དེ་རྒྱ་ཆེན་པོ་བྱས། དེ་ནས་མི་མང་ཆེ་གིས་ག་འདྲའི་བྱེད་ཚུལ་གྱི་ཡོད་མེད་དེ་ཧ་གོ་གི་མི་འདུག་དེ་ནས་བོད་ཡིག་གི་སྦྱོང་དགོས་བསམ་ན་དེ་སྦྱོང་ས་ཡོད་མེད་དང་དེ་གི་ཆ་རྐྱེན་ག་འདྲ་ཡོད་མེད་དང་ནི་དེ་འདྲ་རེད། དེ་ནི་ད་ལྟ་སློབ་གྲྭའི་ནང་ལ་ཡོད་ཆོག་གི་སློབ་ཕྲུག་དེ་ཚོ་རང་གཅིག་པོ་མ་ཡིན་པ་ཕྱོགས་གཞན་ནས་ཡོང་མཁན་དེ་འདྲ་ཡོད་ན། ཟུར་སྦྱོང་བྱེད་མཁན་དེ་འདྲ་ཡོད་ན་ཡོང་ཆོག་གི་ཡོད་རེད། ང་ད་ལྟ་འཛིན་གྲྭའི་ནང་ལ་ཟུར་སྦྱོང་བྱེད་མཁན་གསུམ་བཞི་ཅིག་ཡོད། དེ་ང་རང་རང་གིས་ཐག་བཅད་ནས་ཨ་ནི་ཟུར་སྦྱོང་བྱེད་མཁན་དེ་འདྲ་ཡོད་ན་ཡོང་ཆོག་གི་རེད། དེ་ལ་ཁྱད་པར་ཡོད་མ་རེད། ལགས་སོ། ཨ་ནི་སློབ་གྲྭ་དེའི་ནང་ལོགས་ཀྱི་སྤུ་གུ་མ་ཡིན་པ་སོ་སོ་ཟུར་དུ་བོད་ཡིག་བོད་སྐད་སྦྱོང་མཁན་ཡིན་པ་ཡིན་ན་མཁན་པོ་གི་འཛིན་གྲྭ་ནང་ལ་ཅིག་ཟུར་སྦྱོང་བྱས་ནས་ཡོང་བ་ཡིན་ན་ཡོང་ཆོག་ཡོད་རེད། ལགས་རེད། དེ་ང་གི་ཐག་གཅོད་འདྲ་བོ་དེ་ངས་བྱེད་ཀྱི་ཡོད་རེད། དེ་ཡིན་དུས་སུ་ཡོང་ན་འགྲིག་ཡོད་རེད། དེ་མ་ཡིན་ན་ཡང་སློབ་གྲྭ་རང་གི་སློབ་ཡོན་དང་དེ་འདྲ་བྱས་ན་འདི་ན་སློབ་ཡོན་དཔེ་མཐོན་པོ་རེད། དེ་ནས་ཡང་འཛིན་གྲྭ་གི་སློབ་ཡོན་འདྲ་བོ་དེ་སྤྲད་བྱས་ནས་དེ་ནས་ཡོང་ན་འགྲིག་ཡོད་ས་རེད། ད་ལྟ་དེའི་ཐོག་ནས་ལག་ཁྱེར་འདྲ་བོ་དེ་འདྲ་ངས་སྐད་རིགས་འདི་སྦྱོང་ཡིན་ཟེར་ཡ་ལག་ཁྱེར་དེ་ལེན་དགོས་དགོས་ན་ཡང་དེ་ལ་ཅིག་པེ་ཤག་སྤྲད་ནས་དེ་འདྲ་ལེན་དགོས་དགོས་ས་རེད་མ་གཏོགས། ད་སྤྱིར་བཏང་བོད་ཡིག་བོད་སྐད་སྦྱོང་ཡ་ཡིན་ན་དེ་ཤར་རྒྱག་ང་ལ་འབྲེལ་བ་བྱས་ན་འགྲིག་ཡོད་རེད། ལགས་སོ་ལགས་སོ། ཨ་ནི་ཅིག་དངུལ་འདྲ་བོ་ཅིག་སྤྲད་ནས་བྱས་པ་ཡིན་ན་སང་ཉིན་མ་འོངས་པ་ལ་ད་སློབ་སྦྱོང་བྱས་ཚར་བའི་གི་ལག་ཁྱེར་དེ་རག་ཡོད་རེད་བ། ད་དངུལ་མ་སྤྲད་ན་མཁན་པོ་གིས་ཨ་ནི་དེ་འཛིན་གྲྭ་དེ་ནས་སུ་ཡོང་དང་མ་ཡོང་གི་ཐག་གཅོད་དེ་མཁན་པོ་བྱེད་ཐུབ་ཡོད་རེད་བ། ལགས་རེད། ད་དེ་ངས་བྱེད་དགོས་རེད། དེ་ནས་ལོ་ཆེ་ཆུང་ཟེར་ཡ་འདྲ་བོ་དང་དེ་འདྲ་ཡོད་མ་རེད་ལ། དེ་སུ་ཡོང་ན་འགྲིག་གི་རེད། འོ་དེ་དཔེ་མི་སྲིད་པ་ཡག་པོ་རེད། དེ་ཀ་ལི་ཧྥོ་ནི་ཡ་དེ་མཁན་གི་དེ་བོད་པ་སྤུ་གུ་དེ་ཚོ་ད་མཁན་པོ་འདྲ་བོ་ལབ་པ་ཡིན་ན་དབྱིན་ཇི་ཤེས་ཡོད་རེད། ཨ་ནི་བོད་ཡིག་བོད་སྐད་ད་ཕུན་སུམ་ཚོགས་པ་རེད་དེ་ཡོད་རེད། དེ་འདྲའི་གི་དགེ་རྒན་གྱི་བལྟས་ས་ར་བ་ཡིན་ན་ཧ་ལས་པའི་གི་ཡག་པོ་རེད། ད་དེ་ཉེ་འཁོར་དེ་ཚོ་བོད་ཡིག་བོད་སྐད་སྦྱོང་བསམ་དེ་ཆོག་དེ་འདྲའི་གི་མང་པོ་ཅིག་ཡོད་དེ་ཡོད་ཀྱི་རེད། ཨ་ནི་ད་དྲི་བ་གཅིག་ལ། ང་ཚོ་ནུབ་ཕྱོགས་ལ་ད་ལྟ་མཁན་པོ་ལགས་སྦྱོང་ཡག་དེ་གཞུང་དངོས་གནས་ཀྱི་ད་དཔེ་ཆེ་ད་ལྟ་སྐྱེ་ཡག་གི་གཞུང་ཉམས་ཞིབ་བྱེད་ས་དེ་ག་རེ་ཆགས་ཡོད་རེད། ད་དེ་སློབ་སྦྱོང་བྱེད་པའི་སྐབས་ལ་ང་ཚོ་སློབ་སྦྱོང་བྱེད་སྟངས་དང་ཁོང་ཚོ་གི་སློབ་སྦྱོང་བྱེད་སྟངས་ཉམས་ཞིབ་བྱེད་སྟངས་གཉིས་མ་འདྲ་བའི་རྣམ་པ་ག་རེ་ག་འདྲ་ཡོང་འདུག་ད་ང་གཙོ་བོ་དང་པོ་སྦྱོང་ཡག་དེ་དེ་ནས་ནང་ཆོས་ཀྱི་དེ་ནས་དེ་ལ་མ་གཏོགས་གཞན་དག་ཐོག་ལ་སྦྱོང་དགོས་ན་ཏོག་ཙམ་དཀའ་ལས་ཡོང་ས་རེད་བསམ་ནས་དང་པོ་ཉིད་ནས་ཁོ་ནང་ཆོས་རང་སྦྱོང་གི་ཡིན་ཟེར་དེ་ནས་སྙན་ཞུ་ཡར་དེ་བརྒྱབ་པ་རེད། དེ་ནས་དེ་ལ་བརྟེན་ནས་དེ་ནས་ནང་ཆོས་ཀྱི་སྡེ་ཚན་གྱི་སྦྱོང་ས་གི་ནང་ལ་དེ་ད་དབྱིན་ཇི་དེ་ཤེས་དགོས་པ་ད་ཁོ་རང་ཚོ་ལུགས་སྲོལ་རེད། དེ་ནས་བོད་ཡིག་དེ་ད་ང་ཁོ་རང་སྐྱེ་ས་བོད་དང་འཚར་ས་བོད་ཡིན་དུས་ད་ཤེས་བདེ་བའི་ཁོངས་རེད། དེ་ནས་ང་ད་དེའི་ཐོག་ལ། སན་སི་ཀྲི་ཏི་དེ་ཁོང་ཚོ་གི་ད་ང་ཚོ་ནང་ཆོས་ཀྱི་ཡང་སྲིད་ཀྱི་ལྟེ་བ་འདྲ་བོ་དེ་སྐད་རིགས་དེ་སན་སི་ཀྲི་ཏི་ཡིན་དུས་དེ་སྦྱོང་དགོས་ཀྱི་རེད་ཟེར་གྱི་མེད་ནི། ཨ་ནི་དེའི་ཐོག་ལ་ ད་དབྱིན་ཇི་མ་ཡིན་པའི་གི་དེང་དུས་ཀྱི་སྐད་རིགས་གཞན་དག་ཅིག་སྦྱོང་དགོས་ཀྱི་རེད་ཟེར་ནས། ད་དེ་འདྲའི་ཆ་རྐྱེན་འདྲ་བོ་ཅིག་སྐད་རིགས་ཀྱི་ཐོག་ལ་དེ་ནས་དེ་འདྲའི་ཤུགས་ཁོང་ཚོ་གིས་རྒྱག་གི་འདུག་ད་དེ་བརྒྱབ་པ་ནང་བཞིན་ང་གིས་དེ་གྲུབ་འབྲས་མཐོང་དགོས་པ་རེད། དེ་ཡིན་དུས་ཨ་ནི་རྒྱ་ཡིག་སྦྱོང་བ་རེད། ད་དེ་འདྲས་སྦྱོང་ནས་སྐད་རིགས་ཀྱི་ཐོག་ལ་ཡུན་རིང་པོ་འདྲ་བོ་ཅིག་འགོར་སོང་། དེ་ནས་ད་སྦྱོང་ཡག་ངོ་སྦྱོང་ཡག་ཟེར་ན་ད་ལྟ་ངའི་གི་ རྩོམ་ཤོག་གཙུག་ལག་རབ་འབྱམས་པ་ཟེར་ན་ད་ཅིག་འབུམ་རམས་པའི་གི་རྩོམ་ཤོག་འབུམ་རམས་པ་རང་མ་རེད་ལ། དེ་ཨ་ལེ་ད་དེ་སྔོན་གྱི་ད་མ་སི་ཊར་ཟེར་འདུག་བ། མ་སི་ཊར། དེ་ནས་དེའི་གི་རྩོམ་ཤོག་དེ་ད་ལྟ་རྫོགས་ཆེན་གྱི་སྐོར་ལ་བྱས་པ་རེད། རྫོགས་ཆེན་གྱི་སྐོར་ལ་དེབ་ཅིག་ཐོན་སོང་། དེབ་དེ་ཡུན་རིང་པོ་ཅིག་ད་ཅིག་བརླག་ཟེར་དགོས་ན་འདྲ། མི་སུ་གཅིག་གིས་མ་མཐོང་པ་དེ་འདྲ་ཆགས་ཡོད་ས་རེད། དེ་ཡིན་དུས་དེ་ནས་རྗེས་ནས་ད་ལྟ་ཐོན་ནས་སྤྱི་ལོ་2000་དེ་འདྲ་ཅིག་ལོ་ལ་དེ་ནས་པར་སྐྲུན་བྱས་ཤག་ཨ་ནི་དེ་ལ་བརྟེན་ནས་ཨ་ནི་ད་ལྟ་ཞིབ་འཇུག་བྱས་པ་རེད། དེའི་གི་རྩོམ་དེ་ད་ལྟ་དབྱིན་ཇིའི་ཐོག་ལ་པར་སྐྲུན་བྱས་ཚར་ཡོད་རེད་ལ། དེ་ཡང་གཟིགས་མཁན་དེ་འདྲ་ཡོད་ན་གཟིགས་ཆོག་དབྱིན་ཇིའི་ནང་ལ་མ་གཏོགས་ད་ལྟ་བོད་ཡིག་ཐོག་ལ་རང་མེད། ཨ་ནི་ད་ལྟ་ད་PhD ཁོ་རང་གི་ཐོག་ལ་དེ་ནས་ད་དེ་ལ་བར་རྒྱག་འདྲ་བོ་ཅིག་བྱས་ནས་དེ་ལ་གཞི་བཞག་འདྲ་བོ་བྱས་ནས་འགྲོ་ཡ་འདྲ་བོ་དྲན་སོང་། ཡིན་ན་ད་ང་ཡུན་རིང་པོ་ཅིག་ཐོག་ནས་དེ་ནས་ཞིབ་འཇུག་བྱེད་ས་དེ་ཅིག་རྒྱ་ཆེན་པོ་འདྲ་བོ་ཅིག་ཆགས་ནས། ད་ལྟ་ཏུན་ཧོང་གི་ཡིག་རྙིང་དང་ད་དེ་བོད་ཀྱི་སྔ་རབས་ཀྱི་བྲིས་བཞག་རྒྱུ་དེ་འདྲའི་གི་ཡི་གེ་སྐོར་ལ་དེ་འདྲ་ད་ལྟ་ཞིབ་འཇུག་བྱེད་བཞིན་པའི་བཟོ་འདྲ་བོ་ཡིན། ལགས་སོ། ཨ་ནི་ད་ཁོ་རང་ཚོ་གི་ཕར་ང་ཚོ་གི་ད་ཀྱི་ནང་ཆོས་དེ་ཚོ་ལ་ང་ཚོ་གི་ཀྱི་སློབ་སྦྱོང་བྱེད་ཡ་དང་ཁོང་ཚོ་གི་ཚུར་ལྟ་སྟངས་བྱས་པ་ཡིན་ན་བོད་པའི་གི་མཁས་པ་འདྲ་བོ་ཟེར་དགོས་ན་འདྲ། ད་རྒྱ་གར་གི་མཁས་པ་ཟེར་དགོས་ན་ནུབ་ཕྱོགས་དེ་ཚོ་ལྟ་སྟངས་ཀྱི་སྟེང་ནས་མཁས་པ་གཙོ་བོ་གཙོ་བོ་འདྲ་བོ་སུ་ལ་ལྟ་གི་འདུག་ཁོང་ཚོ་གི། ད་དེ་ཤེས་ཡག་དཀའ་ལས་ཁག་པོ་དཔེ་རེད་ཤག་ལ། ད་ལྟ་ཕྱོགས་གཅིག་གིས་ཟེར་འདུག་བོད་ཀྱི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ཁོ་ན་ད་མཁས་པ་ང་ཚོ་དེ་ལབ་བོད་པའི་གི་ལབ་ཆོག་ལ་མཁས་དབང་ཟེར་ཡག་མཁས་པ་ཟེར་ཡག་ད་དེ་ཚང་མ་ལབ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་དངོས་གནས་ད་ལྟ་ད་ཚད་དང་ལྡན་པའི་ཞིབ་འཇུག་བྱེད་མཁན་བོད་ཀྱི་ནང་ལ་ད་སྔོན་ཆད་གཅིག་མ་གཏོགས་བྱུང་ཡོད་མ་རེད། དེ་ནི་བསམ་གཏན་དཀར་མེ་ཟེར་ཡ་ད་ལྟ་བོན་པོ་དང་རྙིང་མའི་སྐོར་ལ་ད་ལྟ་ཞིབ་འཇུག་བྱས་ནས་ད་ལྟ་དགེ་རྒན་ཆེན་མོ་ཆགས་ནས་ཕ་རི་སི་ལ་ཡོད་རེད་བ་ལ། ད་ལྟ་ང་ཚོ་བོད་ཀྱི་ནང་ཆོས་ཀྱི་སྐོར་ལབ་ཡོད་རེད་མ་གཏོགས་ཡང་དེ་གཞན་དག་སྐོར་ལ་ཡོད་ཀྱི་རེད་བ། དེ་ཡིན་ན་དེ་འདྲའི་ལབ་དགོས་འདུག་ཨ་ནི་དེ་ཡིན་དུས་ད་གཙོ་བོ་གཙོ་བོ་དེ་ང་ཚོ་བོད་ཀྱི་ཡི་གེ་ད་སྦྱོང་ན་སྐད་རིགས་ད་སྦྱོང་ཐུབ་ཀྱི་རེད། ཡིན་ན་ཁོང་ཚོ་གི་བསམ་པའི་གི་འཁྱེར་ཚུལ་ཅིག་ཡོད་རེད། དེ་ང་ཚོ་གི་དཔེ་ཆ་ནང་ལབ་པ་ནང་བཞིན་ལབ་བྱས་ན་དེ་ཁོང་ཚོ་གི་ཅིག་བྲོ་བ་མེད་པའི་བཟོ་འདྲ་བོ་ཅིག་ཡང་ཡང་བསྐྱར་ཡང་བསྐྱར་ལབ་བསྡད་པ། ཁོང་ཚོ་གི་དེ་regurgitation ཟེར་འདུག regurgitation ཟེར་ན་ང་ཚོ་ཟོག་དེ་ཚོ་རྩྭ་ཟོ་ཟོ་ཟོ་དུས་དེ་ནས་དགོང་མོ་སླེབས་ཡོང་དུས་སྐྱུག་བསྡད་སླེབས་བསྡད་ཡ་ཡོད། འོ་དེ་འདྲའི་འདྲ་བོ་ཅིག་སྔོན་མ་རྒྱ་གར་གྱི་ནང་ལ་མཁས་པ་དེ་ཚོས་བཤད་བཞག་པ་དེ་མར་ཡང་བསྐྱར་ཅིག་བྱེད་དུས་འདྲ་བོ་བྱས་བསྡད་ཡ་དེ་ཚོ་ཁོང་ཚོ་ཞེ་དྲག་དགའ་བོ་བྱེད་ཡོད་ས་མ། དེ་ཡིན་དུས་ད་མཁས་པ་ངོ་མ་ཟེར་ནས་ང་ཚོ་བོད་ལ་གཞི་འཛིན་ས་འདྲ་བོ་ཅིག་ད་སྔོན་ཆད་ཧ་ལམ་ཁོང་ཚོའི་ལུགས་ལ་མེད་པའི་བཟོ་འདྲ་བོ་རེད། དེ་ཡིན་དུས་ཁོང་ཚོ་གིས་བྲིས་ཡོང་དུས་ཚང་མ་ཁོང་ཚོ་གིས་སྔོན་མ་བྲིས་བཞག་པའི་བྲིས་མཁན་དེ་འདྲའི་ལུང་འདྲེན་ཡ་མ་གཏོགས་ང་ཚོ་བོད་ཀྱི་ད་ལྟ་ད་གསར་པ་མཁས་པ་ཟེར་གི་མ་རེད། མཁས་པ་དེ་འདྲའི་ཞེ་དྲག་ད་ལྟ་མེད་པའི་བཟོ་འདྲ་བོ་ཅིག་རེད། ཁོང་རང་ཚོ་གིས་བྲིས་བཞག་པའི་ནང་ལ་ཨ་ནི་ང་རང་ཚོ་གི་དེ་བསམ་ཚུལ་དང་བྲིས་ཚུལ་དེ་ཏོག་ཙམ་ཅིག་བྱེད་ཐུབ་ཀྱི་མེད་པའི་བཟོ་འདྲ་བོ་ཞིག་རེད། དེ་ཡིན་དུས་ཡང་དགེ་རྒན་ཁ་ཤས་ང་ལ་ཁ་ཐུག་དེ་འདྲའི་ལབ་མྱོང་ཡོད། དེ་ཡིན་དུས་བོད་ཀྱི་ཅིག་རྩོམ་འབྲི་ཤེས་ཀྱི་མ་རེད་ཟེར་ཡ་འདྲ་བོ་ཅིག་ཡང་དེ་འདྲའི་ལབ་ཡོང་མཁན་དེ་འདྲའི་འདུག་ད་འབྲི་ཤེས་ཀྱི་མ་རེད་ཟེར་དུས་ཅིག་ད་ང་ཚོ་གི་ཡིད་ཆེས་དང་འབྲེལ་ཡིད་ཆེས་དེ་ཤུགས་ཆེན་པོ་ཆགས། དེ་ནས་བརྗེད་ཐོ་དེ་མང་པོ་ཆགས་འགྲོ་དུས་དེའི་གི་ཟེར་དགོས་ས་རེད། དེ་མ་གཏོགས་ཡང་ཁོང་ཚོ་གཏན་ནས་ཤེས་ཀྱི་མ་རེད་དེ་ཟེར་དགོས་མ་རེད། དེ་ཡིན་དུས་ང་ཚོ་ཁོང་ཚོ་བརྗེད་ཐུབ་ཡག་ལ་སྐད་རིགས་ཀྱི་སྟེང་ནས་རེད། དེ་ཡིན་ན་ཡང་བསམ་པའི་འཁྱེར་ཚུལ་གྱི་སྟེང་ནས་དེ་དཀའ་ལས་རེད། ཁོང་ཚོ་ཤུགས་ཆེན་པོ་རེད་བ། དཔལ་འབྱོར་གྱི་སྟེང་ནས་ཤུགས་ཆེན་པོ་རེད། རིག་གནས་སྟེང་ནས་ཤུགས་ཆེན་པོ་རེད། དེ་ཡིན་དུས་ དེའི་སྐོར་ལ་དེ་ནི་དཀའ་ངལ་ཏན་ཏན་འཕྲད་སྲིད་ས་རེད་བསམ་བསམ་འདྲ་ཡིན་འདུག་ང་ཚོ་དེ་ནི་ང་ཡང་དེ་འདྲ་འཕྲད་དང་འཕྲད་བཞིན་པར་ཆགས་བསྡད་ཡོད་རེད། ལགས་སོ་ལགས་སོ། ཨ་ནི་ཁོ་ཚོ་གི་བསམ་པའི་གི་འཁྱེར་སོ་འདྲ་བོ་བྱས་པ་ཡིན་ན། སོ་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 གི་གསར་གཏོད་དང་སོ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 ་གི་རྣམ་དཔྱོད་བེད་སྤྱོད་གཏོང་གི་རེད། སྔོན་མ་ལས་ལྷག་ས་སོ་སོ་འགྲོ་དགོས་ཀྱི་རེད་ཟེར་ཡག་གི་ཁོ་ཚོ་གི་བསམ་བློ་དེ་ཡོད་བསྡད་ཡོད་རེད། ངེད་ཚོ་གི་བསམ་བློ་ནང་ལོགས་ལ་དཔེ་ཆ་འཁྲིད་མཁན་གང་ག་དེ་ལ་འཇམ་དཔལ་དབྱངས་ཀྱི་སྤྲུལ་པ་རེད་ལབ་ཟེར་དུས་ང་ཚོ་དེའི་གོང་ལ་འགྲོ་ས་ཡོད་མ་རེད་བ། ད་དང་པོ་ཁོ་རང་ལས་ཨ་ནི་དེའི་གཉིས་ཀྱི་བར་ལ་ལྟ་གྲུབ་དེ་ཏོག་ཙམ་འགལ་བ་སླེབས་ཡོང་གི་ཡོད་རེད། ཁོ་ཚོ་གི་གོང་མ་ག་ཚད་ཡིན་ན་དེའི་གོང་ལ་ང་འགྲོ་ཐུབ་ཡོད་ཟེར་ཡ་ཅིག་ང་ཚོ་དེའི་གོང་ལ་ཁྱོན་ནས་འགྲོ་ས་ཡོད་མ་རེད། དེ་འཇམ་དཔལ་དབྱངས་ཆགས་ས་རེད་ཟེར་ཡ་ཅིག་ད་དེའི་གི་སྟེང་ནས་ཏོག་ཙམ་ཧེ་བག་འདྲ་བོ་སླེབས་ཡོད་ས་རེད། ལགས་སོ། ཨ་ནི་མཁན་པོ་ལགས་སྐར་མ་ད་དུས་ཚོད་དེ་ཕལ་ཆེར་ཕལ་ཆེར་རྫོགས་པའི་སོང་ནས་ཆགས་སོང་། ཨ་ནི་སྐར་མ་གཉིས་གསུམ་ནང་ལ་ཨ་ནི་གསུང་དགོས་ཡ་ག་རེ་ཡོད་པ་ཡིན་ན་མཇུག་བསྡུ་ཅིག་གནང་རོགས་གྱིས། འདིའི་ནང་ལོགས་ལ་ད་དེ་གསུང་ན་ཅིག་བསམ་བསམ་འདྲ་བོ་འདྲ་འདྲ་བོ། རེད། ད་དགེ་བཤེས་ལགས་ཐུགས་རྗེ་ཆེ། དེ་ནས་འདི་ན་ང་སྐད་ནང་བཏང་གནང་བ་དེ་ནས་གོ་སྐབས་སྤྲད་ནས་ད་ང་ཚོ་བོད་རིགས་རེད། དེ་ནས་བོད་ཀྱི་ནང་ཆོས་ལ་སྦྱོང་བ་བྱེད་དགོས་བསམ་མཁན་དེ་འདྲས་ལ་ཨ་ནི་སྐད་ཆ་ལབ་ཡག་གོ་སྐབས་བྱུང་བ་དགའ་བོ་བྱུང་། ད་མདོར་ན་ད་གལ་ཆེ་ཤོས་འདྲ་བོ་དེ་ང་ཚོ་སུ་ཡིན་ན་རྒྱ་གར་བལ་ཡུལ་ཡོང་མཁན་དེ་ནི་མང་ཆེ་གིས་ཕྱི་རྒྱལ་ཟེར་ཡ་དེ་ཡོང་ནས་དེ་ནས་སྦྱོང་ཡག་ཅིག་ཡོད་རེད་བསམ་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ནས་ད་སྦྱོང་ཡག་སྐད་རིགས་གཅིག་པོ་མ་ཡིན་པ་ན་བསམ་བློ་གི་སྟེང་ནས་ཡང་ཏོག་ཙམ་ཅིག་དང་པོ་ཉིད་ནས་གྲ་སྒྲིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ནས་ང་འདི་ན་སློབ་ཁྲིད་འདྲ་བོ་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་བོད་ཀྱི་རིག་གཞུང་རེད། དེ་འདྲའི་གི་ཐོག་ལ་དོ་སྣང་ཡོད། དེ་ནས་སྐད་རིགས་དེ་འདྲ་ཤེས་དགོས་མཁན་ཡོད་ན་ང་ཡོད་ས་འབྲེལ་བ་བྱས་ན་འདི་ནས་ཤར་རྒྱག་འཛིན་གྲྭ་ལེན་ན་འགྲིག་ཡོད་རེད། ཤར་རྒྱག་འབྲེལ་བ་བྱས་ན་འགྲིག་ཡོད་རེད། དེ་ནས་མ་འོངས་པ་ཡང་ཅིག་ཏོག་ཙམ་ཧ་གོ་དགོས་ཡ་འདྲ་བོ་དེ་འདྲའི་དཀའ་ལས་འདྲ་བོ་ཡོད་ན་ང་ལ་ཤར་རྒྱག་འབྲེལ་བ་བྱས་བཞག་ན་དེ་ནས་དྲ་ཐོག་ནས་ཨི་མེལ་བཏང་ན་འགྲིག་ཡོད་རེད། དེ་ནས་ཁ་པར་བཏང་ན་འགྲིག་ཡོད་རེད། དེ་ནས་ཁྱེད་ལ་ཡང་འབྲེལ་བ་བྱས་ན་དེ་ནས་ཁྱེད་ཀྱི་བརྒྱུད་ནས་ང་ལ་ཡང་འབྲེལ་བ་ཐོབ་ཀྱི་རེད་བ་ལ། ད་དེ་འདྲས་ཀྱི་མ་གཏོགས་དེ་ཚང་མར་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་མ་གཏོགས་དེ་དམིགས་བསལ་ཞུ་ཡ་མི་འདུག་ལགས་སོ། ཨ་ནི་དེ་མཁན་པོ་ལགས་ད་ལྟ་ད་སྤྱིར་བཏང་གི་PhD་ཟེར་དགོས་ན་འབུམ་རམས་པའི་གི་མཇུག་རྩོམ་དེ་ད་ལྟ་རྦད་དེ་ཚར་ཐུབ་མེད་ས་རེད། ད་ད་ལྟ་སློབ་རྩོམ་ཡང་བྲིས། སློབ་ཁྲིད་ཡང་ཁྲིད། ད་དཀའ་ལས་འདྲ་བོ་ཡིན་ས་རེད། ད་མཇུག་རྩོམ་དེ་སོ་སོ་གི་རེ་བ་འདྲ་བོ་བྱས་པ་ཡིན་ན་ད་ག་དུས་འདྲ་བོ་ཚར་ས་རེད་ད། རེད། ད་ང་དེ་ཕར་སློབ་ཁྲིད་བྱས་མཇུག་རྩོམ་དེ་བྲིས་དེ་འདྲ་འདི་ང་ད་ལྟ་འཆར་གཞི་འདྲ་བོ་ཅིག་ལ་དེ་ནས་འདི་གི་རྗེས་མའི་སློབ་དུས་ལ་ཚར་ཡ། ད་རྗེས་མའི་གི་དབྱར་ཁ་མ་ཚར་སྔོན་ལ་ད་སློབ་དུས་དེ་ཚར་འགྲོ་གི་རེད་བ། ད་དེའི་ནང་ལ་ཚར་ཡ་དེ་འདྲས་ཀྱི་གྲ་སྒྲིག་བྱེད་དུ་ཡོད། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་དེའི་སྐབས་ལ་དགའ་ཚོར་དེ་མཛད་སྒོ་ལ་བཅར་ཡག་འདྲ་བོ་བྱེད་ཀྱི་ཡིན་ད། ཨོ་ད་ཡ་ད་དེ་ནས་ཡིན་དེ་ཡིན། ཁྱེད་ཕེབས་ན་དེ་ནས་དཔེ་བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས།